ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྐུ་ཁམས་བཟང་། ཨ་ནི་ད་འདི་རུ་ངས་སྐད་ཆ་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ད་ཉི་མ་ཁ་ཤས་སྔོན་ལ་ཨ་ནི་འཛམ་གླིང་གསར་འགྱུར་ཆེ་ཁག་ནང་ལ་གསར་འགྱུར་ཅིག་ཐོན་ཡོད་རེད། དེ་ག་རེ་ཐོག་ལ་རེད་ཟེར་ན། ཨ་ནི་ད་ད་ལྟ་བར་དུ་ལས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དུ་དམག་འཁྲུག་གི་དོན་རྐྱེན་གྱི་ཛ་དྲག་དེ་སེལ་ཐུབ་མེད་པ། ཨ་ནི་ད་དེ་ལས་སྡུག་ཙམ་གྱི་ཅིག་མུ་མཐུད་ནས་འགྲོ་བསྡད་པ་དེ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེའི་ཆ་ནས་ཨ་ནི་ར་ཤི་ཡ་དེ་གིས་ད་ཅིག་ཡུ་ཁུ་རེན་ལ་དྲག་པོའི་བཙན་འཛུལ་ཟེར་ན་མི་འདུག་བཙན་རྒོལ་བྱས་པ་དེ་ད་འཛམ་གླིང་སྟོབས་ཆེན་རྒྱལ་ཁབ་ད་ཨ་རི་རེད། དེ་ནས་མཉམ་འབྲེལ་རྒྱལ་ཚོགས་རེད། དེ་ནས་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། དེ་ལྟ་བུ་གི་དེ་ནས་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ཕལ་ཆེ་བ་དང་ནི་ཅིག་ཤར་ཕྱོགས་ཀྱི་རྒྱལ་ཁབ་ཁ་ཤས་ཀྱིས་ངོས་འཛིན་དེ་འདྲ་གནང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེའི་ཆ་ནས་ནི་ཅིག་ར་ཤི་ཡ་ལ་ད་རྒྱལ་སྤྱིའི་ཁྲིམས་འགལ་བྱ་སྤྱོད་དེ་འདྲ་བྱས་པ་ལ་བརྟེན་ནས་ནི་རྒྱལ་སྤྱི་གི་ཁྲིམས་ཆད་དཔེ་ལྗིད་མོ་བཏང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཅིག་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཡིན་པ་ནི་ར་ཤི་ཡ་གི་རྒྱལ་ཁབ་དང་ཨ་ནི་ཅིག་མི་རིགས་དང་འབྲེལ་བའི་གི་ཅིག་ཨ་ནི་ཁོ་རང་ཚོ་གི་ཕྱུག་བདག་དང་ཨ་ནི་དེ་ཚོ་དང་འབྲེལ་བའི་གི་གནད་ཡོད་ཀྱི་མི་སྣ་ཟེར་ན་མི་འདུག་ད་ཨོ་ལི་གྷ་ཁི་ཟེར་ལབ་རེད་བ། འོ་ད་གཞུང་ངོས་ནས་ཅིག་མི་སྣ་གལ་ཆེན་འཛིན་མཁན་འདེམས་མཁན་གྱི་དེ་འདྲ་གི་ར་ཤི་ཡ་ཁོ་རང་ཚོ་གི་མི་ཡོད་རེད་བ། ད་ཚོང་པ་ཡིན་ན་རེད། སྒྱུ་རྩལ་བ་ཡིན་ན་རེད། ད་ག་རེ་ཡིན་ན། འོ་ད་དེ་ཚོ་ཚང་མ་ལ་ཅིག་ད་ཉེས་པ་རྒྱལ་སྤྱི་གི་ཁྲིམས་ཆད་ཀྱི་ཉེས་པ་དེ་ཤུགས་ཆེན་པོ་བཏང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་ཆ་ནས་ཨ་ནི་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཡིན་པ་ཨ་ནི་ཅིག་ར་ཤི་ཡ་གི་མི་མང་མང་པོ་ཅིག་ལ་བརྡབ་གསིག་ཧ་ལས་པ་གི་ཤུགས་ཆེན་པོ་ཅིག་ཐེབས་ཡོད་པ་དང་། ཨ་ནི་དེ་ར་ཤི་ཡ་གི་སྲིད་གཞུང་གི་ད་རེས་ཀྱི་བྱ་འགུལ་དེ་འདྲ་སྤེལ་ཡ་ལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེའི་ཅིག་ནོར་འཁྲུལ་ཅིག་ཡིན་པའི་རྒྱུ་མཚན་ཐོག་ནས་ཨ་ནི་ར་ཤི་ཡ་ཁོ་རང་ཚོ་གི་མི་མང་མང་པོ་ཅིག་གིས་སྲིད་གཞུང་ལ་ཅིག་དམག་འཁྲུག་དེ་མཚམས་འཇོག་མགྱོགས་པར་དགོས་ཡ་ལ་ཨ་ནི་ངོ་རྒོལ་སྐད་འབོད་ཟེར་ན་མི་འདུག་དེ་འདྲའི་ཧ་ལས་པ་ཆེན་པོ་ཅིག་གནང་བསྡད་པ་ད་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ཨ་ནི་ཅིག་གང་ལྟར་ཅིག་རྒྱལ་སྤྱི་གི་ཁྲིམས་ཆད་བཏང་བའི་གི་ཉེས་པ་དེ་ཚོར་ལྟོས་མེད་ཀྱི་ཐོག་ནས་ནི་ར་ཤི་ཡ་གི་སྔར་ལས་སྡུག་ཙམ་ཟེར་ན་མི་འདུག་ཨ་ནི་ཅིག་སྔར་ལས་ད་དམག་འཁྲུག་ཆེ་ཙམ་ད་ལྟ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་བཟོ་གི་ཡོད་པ་དེ་འདྲ་ཅིག་གནས་སྟངས་ཆགས་ཡོང་གི་ཡོད་རེད། ཨ་ནི་ཡུ་ཁུ་རེན་གི་ས་ཆ་མང་པོ་ནང་ལོགས་བཙན་འཛུལ་བྱེད་ཡ་དང་བཙན་བཟུང་བྱེད་ཡ་དེ་འདྲ་གི་ད་གནས་ཚང་པའི་གནས་སྟངས་ཛ་དྲག་པོ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ན་ཅིག་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་གི་ཅིག་ཨ་ནི་ད་ལྟ་ར་ཤི་ཡ་གི་ཅིག་གཙོ་བོ་དེ་ད་ལྟ་ཁོང་ཚོ་གི་ཅིག་ཕ་རྒྱལ་ཁབ་གཞན་པ་དེ་ཚོ་ལ་ཕྱི་འབྲེལ་བྱེད་ཡ་གི་རང་བྱུང་གི་རྡོ་སྣུམ་དང་ཨ་ནི་རང་བྱུང་གི་ད་རླངས་རྫས་ཟེར་ན་འགྲིག་འདུག་བ། འོ་ད་དེ་ཚོ་རིགས་དེ་ད་ཁོང་ཚོ་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་དེ་ཚོ་གི་ད་ལྟ་ར་ཤི་ཡ་གི་བཙན་འཛུལ་དེ་ལ་ངོ་རྒོལ་བྱེད་མཁན་ཚོ་གི་ནང་འདྲེན་མི་བྱེད་ཡ་དེ་ཚོ་བཀག་འགོག་བྱེད་ཡ་ད་དེ་འདྲའི་དེ་དང་འབྲེལ་བའི་གི་དེ་རྒྱལ་སྤྱི་གི་ཁྲིམས་ཆད་མང་པོ་ཅིག་བཏང་ཡ་བ་ཆགས་བསྡད་ཡོད་རེད། ཨ་ནི་ར་ཤི་ཡ་གི་ད་ལྟ་གི་རྡོ་སྣུམ་དང་རླངས་རྫས་ལས་འགུལ་ར་ད་དེ་ཚོ་ཡིན་ན་ད་དབྱིན་ཇིའི་ཐོག་ནས་ལབ་ན་natural gas ཨ་ནི་ད་natural oil ལབ་ཡ་སྣུམ་དེ་ཚོ་རིགས་མི་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ཡུ་རོབ་མཐུན་ཚོགས་ལ་ཆ་མཚོན་པ་ཡིན་ན་ཅིག་ར་ཤི་ཡ་གི་ཕ་ཁོང་ཚོ་ལ་ཕྱི་འབྲེལ་བྱེད་ཡ་དེ་ཧ་ལས་པ་གི་ཅིག་བརྒྱ་ཆ་ནང་ནས་བཤད་ན་བརྒྱ་ཆ་མཐོན་པོ་དེ་འདྲ་ཅིག་ཆགས་བསྡད་པ་གནས་སྟངས་སླེབས་ཀྱི་ཡོད་རེད། ཡིན་ན་ཡང་ད་ད་རེས་ཅིག་ཁོང་ཚོ་གི་བྱ་སྤྱོད་ངན་པ་ཟེར་ན་མི་འདུག་དེ་འདྲ་བྱས་པ་དེ་ནི་རྒྱལ་སྤྱི་གི་ཁྲིམས་ལུགས་དང་འགལ་བའི་གི་བྱ་སྤྱོད་ཅིག་ལ་ངོས་འཛིན་བྱས་ནས་ཨ་ནི་ཡུ་རོབ་མཐུན་ཚོགས་རེད། དེ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཕལ་ཆེ་བ་ཟེར་ན་མི་འདུག་ད་དེ་ཚོ་མཚམས་འཇོག་བྱེད་ཡ། དེ་འདྲ་ཅིག་ཉེས་པ་བཏང་འོང་དུས་ནི་དེ་གི་རང་བཞིན་གྱི་ད་ར་ཤི་ཡ་གི་གཙོ་བོ་དེ་ཅིག་སྲིད་གཞུང་གི་དཔལ་འབྱོར་གྱི་གནས་སྟངས་དེ་ཧ་ལས་པ་གི་ཅིག་མར་ཆག་ཡ་མར་ཉམས་ཡ། དེའི་ཆ་ནས་ནི་ཅིག་ད་འཛམ་གླིང་ནང་ལོགས་ནས་དངུལ་ཕར་ཚུར་ཅིག་ད་བརྒྱུད་འདྲེན་བྱེད་ཡ་ལབ་དགོས་རེད་བ། དེ་འདྲའི་གི་ཐོག་ནས་བརྒྱུད་འདྲེན་བྱེད་མི་ཆོག་ཡ་དེ་འདྲ་བཀག་སྡོམ་བྱས་ཡོང་དུས་དེ་ནི་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཡིན་པ་དེ་ནི་ར་ཤི་ཡ་གི་མི་མང་ཚོ་ལ་ད་ཧ་ལས་པ་གི་དཀའ་ཁག་ཆེན་པོ་དེ་འདྲ་འཕྲད་བསྡད་པ་ཅིག་གནས་སྟངས་རེད་བསྡད་ཀྱི་ཡོད་རེད། དེ་འདྲ་ཙམ་པ་ནི་སྔོན་མ་ད་ད་ལྟ་གི་ར་ཤི་ཡ་ལ་ཅིག་ངོ་རྒོལ་བྱས་ནས་རྒྱལ་སྤྱི་གི་ཁྲིམས་ཆད་ཅིག་བསྡད་མཁན་གྱི་རྒྱལ་ཁབ་དེ་ཚོ་ངོས་ནས་ཡིན་ན་བཤད་ཀྱི་ཡོད་རེད། ཨ་ནི་ར་ཤི་ཡ་ལ་དམག་འཁྲུག་དང་དོན་རྐྱེན་འབྲེལ་བའི་ཐོག་ནས་རེད། ད་དེ་མ་ཡིན་པ་གི་ནི་གཞན་པ་མཐུན་རྐྱེན་ག་རེ་ཐོག་ནས་ཅིག་རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཉེས་ཆད་དེ་བཞིན་བྱེད་ཀྱི་རེད་ཟེར་ཡ་བརྗོད་ར། དཔེ་འདྲ་བརྒྱབ་པ་ཡིན་ན་བེ་ལ་རུ་སི་ལབ་ཡ་དེ་ལ་ཉེས་ཆད་དེ་འདྲ་ཕོག་ཡོད་རེད། སྔོན་མ་ཁོང་ཚོ་གི་ར་ཤི་ཡ་ལ་ཅིག་རོགས་པ་བྱས་བསྡད་པ་དེ་འདྲ་གི་གནས་སྟངས་ད་རྟོགས་ནས་ཨ་ནི་ཁོང་ཚོ་ལ་ཉེས་པ་ཕོག་ཡོད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་དེ་རིང་འདིར་བཤད་ཡ་དེ་འཛམ་གླིང་གསར་འགྱུར་ཆེ་ཁག་ཐོན་ཡ་དེ་ཅི་རེད་ཟེར་ན། ད་སྔོན་མ་ཡིན་ན་རྒྱ་ནག་གི་ད་ཅིག་ར་ཤི་ཡ་ལ་དམག་འཁྲུག་གི་ཐོག་ནས་ཡིན་ན་རེད། གཞན་པ་ག་རེ་ཐོག་ནས་ཡིན་ན་རེད། ཅིག་ད་ར་ཤི་ཡ་ལ་ སྒྱུར་བཅོས་དང་འཐུས་ཤོར་ཟེར་ན་མི་འདུག་དེ་འདྲས་གནང་གི་མེད་པ་ཅིག་ཁས་ལེན་ཟེར་ན་མི་འདུག་དེ་འདྲས་བྱས་ཡོད་རེད། སྔོན་མ་ཨ་རི་གི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན་གཉིས་ཀྱི་ཐུག་འཕྲད་གོང་ལ་སྐད་ཆ་བཤད་ཡོད་སྐོར་སོགས་ལ་དེ་འདྲས་ཅིག་སྐད་ཆ་བཤད་ཡོད་རེད། རྒྱ་ནག་སྲིད་གཞུང་ངོས་ནས་དེ་འདྲ་ཅིག་རྩ་བ་ཉིད་ནས་ར་ཤི་ཡ་ལ་ཅིག་ད་ཅིག་མཐུན་སྦྱོར་རོགས་རམ་ཟེར་ན་མི་འདུག་དེ་འདྲ་གནང་གི་མེད་པ་ཅིག་སྐད་ཆ་བཤད་ཡོད་རེད། ཡིན་ན་ཡང་ད་ཕྱི་ཟླ་5་པའི་གི་ཚེས་པ་2་དེ་མོ་ལ་2་དེ་ལ་ཨ་ནི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ག་རེ་ཐོན་ཡོད་རེད་ཟེར་ན། ཨ་ནི་ད་ལྟ་ར་ཤི་ཡ་གི་རང་བྱུང་གི་ད་རླངས་རྫས་ཅིག་ཡོད་རེད་བ། ནེ་ཅུ་རལ་གེ་སི། འོ་དེ་ཨ་ནི་ཅིག་བརྒྱ་ཆ་ནང་ནས་བཤད་པ་ཡིན་ན་བརྒྱ་ཆ་60་ལྷག་ཙམ་ཅིག་ཨ་ནི་རྒྱ་ནག་ནང་ལོགས་ལ་ནང་འདྲེན་བྱེད་ཀྱི་ཡོད་པ། དེ་ཡང་ཨ་ནི་དུས་ཡུན་རིང་པོ་ནས་མ་ཡིན་པ། ད་འདས་ཟིན་པའི་གི་ཟླ་བ་4་གི་རིང་དེ་འདྲའི་ནང་ལོགས་ལ་ཨ་ནི་ད་བརྒྱ་ཆ་དེ་འདྲའི་མཐོན་པོ་ཅིག་རྒྱ་ནག་ནང་ལོགས་ལ་ད་ནང་འདྲེན་བྱེད་ཀྱི་ཡོད་པ་དེ་འདྲ་ཅིག་གསར་འགྱུར་ཅིག་ཐོན་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་རྒྱལ་སྤྱི་གི་ཁྲིམས་ཆད་ད་དེ་འདྲ་ཤུགས་ཆེན་པོ་ཅིག་བཏང་ཡོད་པ་དང་། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ད་སྟོབས་ཆེན་རྒྱལ་ཁབ་ཟེར་ན་མི་འདུག་ཨ་རི་གཙོས་ཡུ་རོབ་མཐུན་ཚོགས་རེད། མཉམ་འབྲེལ་རྒྱལ་ཚོགས་རེད། དེ་ནས་ད་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་གིས་ད་ར་ཤི་ཡ་གི་སྣུམ་དེ་ཚོ་ཚུར་ནང་འདྲེན་བྱེད་ཡ་ལ་ངོ་རྒོལ་བརྒྱབ་ནས་དེ་ཚོ་མཚམས་འཇོག་བྱེད་ཡ་གི་ད་དེ་གཙོ་བོ་དེ་གི་རྒྱལ་སྤྱི་གི་ཁྲིམས་ཆད་བཏང་བ་གི་དེ་འདྲ་ཅིག་ལ་ངོས་འཛིན་བྱས་ནས་དེ་འདྲ་བྱས་ཡོང་གི་ཡོད་རེད། ཡིན་ན་ཡང་ད་རྒྱ་ནག་ངོས་ནས་ཨ་ནི་དངོས་ཤུགས་བརྒྱུད་གསུམ་ཐོག་ནས་ཨ་ནི་ཅིག་བརྒྱ་ཆ་60་ལྷག་ཙམ་ཅིག་ཨ་ནི་ཁོང་ཚོ་ནང་ལ་ནང་འདྲེན་བྱེད་ཀྱི་ཡོད་པ་ར་ཤི་ཡ་གི་སྣུམ་དེ་ལོ་དེ་ཙམ་པ་ཨ་ནི་དེའི་གི་རང་བཞིན་གི་ནི་ར་ཤི་ཡ་གི་དཔལ་འབྱོར་དེ་གི་ཐོག་ལ་ཅིག་ཉམས་རྒུད་དུ་མི་འགྲོ་བ་ནུས་པ་ཡར་བཏོན་ཡ་ལ་ཁོང་ཚོ་གི་བཟོ་གི་ཡོད་པ་དེ་ཏན་ཏན་ཅིག་ཆགས་བསྡད་ཡོད་རེད། ད་དེ་ཁོ་ཁ་ཐུག་ནས་བཤད་བཞག་པ་ཡིན་ན་དེ་ཨ་ནི་ར་ཤི་ཡ་གི་སྲིད་གཞུང་ལ་ཧ་ལས་པ་གི་ཅིག་ཕན་ཐོགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རང་བཞིན་གི་ཅིག་ད་རྒྱབ་སྐྱོར་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། རྒྱ་ནག་ནང་ལོགས་ལ་ད་རང་བྱུང་གི་ད་རླངས་རྫས་དེ་འདྲ་ཤུགས་ཆེན་པོ་ཅིག་ད་རྒྱ་ནག་ནང་ལོགས་ལ་ནང་འདྲེན་བྱས་ཡོང་དུས་དེ་ལ་དཔག་པའི་གི་ཁོང་ཚོ་ལ་ད་དཔལ་འབྱོར་གི་ཐོག་ནས་ཡ་ད་འཕེལ་རྒྱས་ཟེར་ན་མི་འདུག་དཔལ་འབྱོར་གི་སྟོབས་ཤུགས་དེ་ཆེ་རུ་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཅིག་གསར་འགྱུར་ཅིག་ཐོན་ཡོད་རེད། དེ་འདྲ་ཙམ་པ་ད་དྲི་བ་གཅིག་དེ་ག་རེ་རེད་ཟེར་ན་ནི་སྔོན་མ་ད་སྟོབས་ཆེན་རྒྱལ་ཁབ་དེ་ཚོ་གི་བློ་ཡོད་རེད་ཅིག་ར་ཤི་ཡ་ལ་ནི་ཅིག་དམག་དོན་དང་འབྲེལ་བའི་ཐོག་ནས་རེད། གཞན་པ་ད་ག་རེ་འབྲེལ་བའི་ཐོག་ནས་ཡིན་ན་ཅིག་རྒྱབ་སྐྱོར་བྱས་པ་ཡིན་ན་ནི་དེའི་ཅིག་མི་འགྲིག་པ་ནི་དེ་ལ་ཅིག་ཉེས་པ་གཏོང་རྒྱུ་ཟེར་ཡ་གི་སྐད་ཆ་དེ་འདྲ་བཤད་ཡོད་རེད། སྔོན་མ་ནི་རྒྱ་གར་ཡིན་ན་རྒྱ་གར་གྱིས་ནི་ཅིག་ར་ཤི་ཡ་ནང་ལོགས་ནས་སྔོན་མ་རྒྱལ་ཁབ་གཞན་པ་དེ་ཚོ་གི་ཅིག་ར་ཤི་ཡ་གི་ད་ལྟ་གི་ཅིག་རང་བྱུང་གི་རྡོ་སྣུམ་དང་རླངས་རྫས་དེ་ཚོ་ནང་འདྲེན་མི་བྱེད་ཡ་ནི་བཀག་འགོག་བྱས་ཡོང་དུས་ནི་རྒྱ་གར་གྱིས་ཡང་ནང་འདྲེན་བྱེད་བསྡད་པ་དེ་འདྲ་ཆགས་ཡོང་དུས་ནི་དེ་ལ་ཅིག་རྒྱལ་ཁབ་མང་པོ་གི་ཅིག་སྐད་ཆ་བཤད་ཡོད་རེད། དེ་རྒྱ་གར་མུ་མཐུད་ནང་འདྲེན་བྱས་པ་ཡིན་ན་དེའི་གི་མཇུག་འབྲས་དེ་ངན་པ་ཅིག་རེད་མ་གཏོགས་ཡག་པོ་ཅིག་ཡོང་གི་མེད་པ་དེ་འདྲ་སྐད་ཆ་བྱུང་ཡོད་རེད། ཡིན་ན་ཡང་ཅིག་ད་ལྟ་བར་དུ་ལ་ནི་རྒྱ་གར་ངོས་ནས་ཅིག་དེ་ལ་མཚམས་འཇོག་བྱེད་ཡ་ཟེར་ཡ་གི་དེ་འདྲ་ད་སྐད་ཆ་ཟེར་ན་མི་འདུག་དེ་འདྲ་གི་ཐོན་མེད་རེད། དེ་ལོ་དུས་ཙམ་པ་ཨ་ནི་མུ་མཐུད་ནས་བྱེད་བསྡད་པ་འདྲ་ཅིག་ཆགས་བསྡད་པ་འདྲ་ཅིག་རེད། རྒྱ་གར་སྤྱིར་བཏང་གི་ད་ཁོ་ག་རེ་ལབ་དགོས་རེད། དམག་འཁྲུག་དེ་གཉིས་ནང་ལོགས་ཕྱོགས་གང་ལ་རྒྱབ་སྐྱོར་མི་བྱེད་པ་ཅིག་ད་སྦས་ཡུག་བྱེད་གི་ཡིན་ཟེར་ཡ་ཅིག་ཡོད་ར། ཁོང་ད་ལྟ་རྒྱ་གར་གི་ཅིག་སྲིད་གཞུང་དེ་ཡིན་ན་དེ་གི་གཤིས་ཀ་དེ་དྲང་མོ་ཅིག་ཡོད་ར། སྔོན་མ་དམག་ཆེན་གཉིས་པ་དེ་འདྲ་རྒྱབ་ཟིན་ན་རེད། དེའི་རྗེས་ལ་ཨ་ནི་ཅིག་འཛམ་གླིང་གི་གྲང་དམག་ལབ་དགོས་ར། Cold War དེ་འདྲ་སྐབས་སུ་ཡིན་ན་རྒྱ་གར་དེ་ནི་རྒྱལ་ཁབ་གང་གཅིག་གི་ཕྱོགས་ལ་མ་ལངས་པ་ཨ་ནི་ཁོ་རང་བར་འདུམ་ཡིན་ལབ་ཡ་ཅིག་ཡོད་ར་བ། ད་ལྟ་Neutrality ལབ་ར། དེའི་ནང་ལོགས་བསྡད་ཀྱི་ཡོད་ཟེར་ཅིག་སུ་གཅིག་རྒྱབ་སྐྱོར་བྱེད་ཀྱི་མེད། ཨ་ནི་ཕར་ཕྱོགས་དེ་བདེན་པ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད། ཨ་ནི་ཁོ་རང་གཅིག་པོ་དཀྱིལ་མ་ལ་བསྡད་ཀྱི་ཡིན་ལབ་ཡ་ཅིག་ཡོད་ར། དེ་གི་གཤིས་ཀ་དེ་ཧ་ལས་པ་ཆེན་པོ་རེད། རྒྱ་གར་གི་སྲིད་གཞུང་དེ། དེ་འདི་ཙམ་པ་ད་རེས་ཀྱི་གནས་སྟངས་འདི་འདྲ་སྐབས་སུ་ཡིན་ན་ནི་རྒྱ་གར་དེ་ད་ག་རང་ད་ག་རང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོ་ཁ་གི་དེ་འདྲ་བསྡད་ཀྱི་ཡོད་ཟེར་ག་རེ་བྱས་རེད་མ་གཏོགས་པའི་དོན་དངོས་ཐོག་ནས་ནི་ར་ཤི་ཡ་གི་ད་ལྟ་གི་རྒྱལ་ཁབ་གཞན་པ་ཚོ་གི་རྒྱལ་སྤྱི་གི་ཁྲིམས་ཆད་ཐོག་ནས་དེ་འདྲ་བཀག་འགོག་བྱས་པ་དེ་རྒྱ་གར་ནང་ལོགས་ནང་འདྲེན་བྱེད་ཀྱི་ཡོད་ན་ཨ་ནི་དེའི་གི་རང་བཞིན་གྱི་ར་ཤི་ཡ་གི་དཔལ་འབྱོར་གྱི་སྟོབས་ཤུགས་དེ་ཡང་གོང་འཕེལ་ཡོང་ཡ་ལ་ཤུགས་ཀྱིས་རྒྱག་གི་ཡོད་ར། དེའི་རོགས་པ་ཅིག་ཆགས་འགྲོ་གི་ཡོད་རེད། ཡིན་ནའི་ཁོང་ཚོ་ཁ་གི་ད་ཅིག་དེ་བཤད་གི་ཡོད་རེད། ད་རྒྱལ་ཁབ་ད་ཕྱོགས་གཉིས་ཀ་ལ་ཁོང་ཚོ་གི་རྒྱབ་སྐྱོར་མེད་པ་ཁོང་ཚོ་བར་འདུམ་ལ་དཀྱིལ་མ་ལ་བསྡད་གི་ཡིན་ཟེར་ཡ་ཅིག་ཡོད། དེ་འདྲ་ཅིག་བཤད་ཁ་བཤད་ཡོད་རེད། ཨ་ནི་དེ་མ་ཚད་ཀྱི་རྒྱ་གར་སྲིད་གཞུང་དང་སྲིད་གཞུང་གི་ཨ་ནི་མོ་དི་གི་ཅིག་ཁ་སང་སོང་གསར་འགྱུར་དེ་འདྲ་ཐོན་གི་འདུག་བ། ཅིག་དམག་འཁྲུག་དེ་མགྱོགས་པ་ཅིག་མཇུག་སྒྲིལ་དགོས་ཡ་གི་ཅིག་ད་རེ་སྐུལ་ཟེར་ན་མི་འདུག་དེ་འདྲ་ཅིག་བྱས་ཡོད་རེད་ཟེར། དེ་ཁོ་ཁ་ཙམ་ལབ་པ་ཙམ་གྱིས་ཡོང་ཐུབ་ཡ་ཅིག་མ་རེད་བ། དེ་ཁོ་རྒྱལ་ཁབ་གཉིས་ཀྱི་གནད་དོན་རེད་མ་གཏོགས་མི་གཉིས་ཀྱི་གནད་དོན་ར་དེ་དེ་འདྲ་མ་རེད། དམིགས་བསལ་གྱི་རྒྱ་གར་ནང་ཁུལ་གྱི་ཅིག་གནད་དོན་དེ་འདྲ་ཅིག་མིན་དུས་ཁོ་གི་ཅིག་སྐད་ཆ་དེ་འདྲ་ལབ་པ་ཡིན་ན། ཕར་ཕྱོགས་ཀྱི་ཉེས་སྟངས་དང་ཕར་ཕྱོགས་དེ་གི་གནས་སྟངས་ལ་བལྟས་ནས་ ཁོ་ཉན་ཡ་ཅིག་ཆོག་གི་མ་རེད་པ། ཡིན་ནའི་ཅིག་དེ་འདྲ་ཅིག་སྐད་ཆ་ཅིག་བཤད་རེད་ཟེར་རྒྱུ་ཡོད་རེད། དེ་འདྲ་ཅིག་ཁོ་རང་ངོ་མ་དམག་འཁྲུག་དེ་ཚོ་ཅིག་མ་མཇུག་བསྡུ་ནས་སེལ་དགོས་ཡོད་ན། ཨ་ནི་དངོས་ཡོད་གནས་སྟངས་ག་བ་ཡིན་མིན་དེ་གི་ཐོག་ལ་ཅིག་རྒྱབ་སྐྱོར་གནང་ཐུབ་ན། ཨ་ནི་དེ་གི་དམག་འཁྲུག་དེ་སེལ་ཡ་ལ་ཏན་ཏན་གི་ནུས་པ་ཆེན་པོ་ཅིག་ཡོད་རེད་དྲན་གི་འདུག་ར། ཨ་ནི་རྒྱུ་མཚན་ཅི་དེ་བྱས་ཟེར་ན། རྒྱ་གར་ལ་འགན་ཡོད་པ་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་དེ་འཛམ་གླིང་ནང་ལོགས་ནས་ད་ཅིག་ཟེར་སྲོལ་ལྟ་བ་ཡིན་ན་དམངས་གཙོ་རྒྱལ་ཁབ་ཆེ་ཤོས་ཅིག་ཡིན་པར་དེ་འདྲ་གི་སྐད་ཆ་བཤད་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དམངས་གཙོ་ནང་ལོགས་གལ་ཆེ་ཤོས་དེ་འགྲོ་བ་མིའི་གཞི་རྩའི་གི་ཐོབ་ཐང་ཟེར་ཡ་དེ་ཆགས་དུས། ད་ལྟ་གི་ར་ཤི་ཡ་གི་ཡུ་ཁུ་རེན་ནང་བཙན་འཛུལ་དང་ད་དམག་དཔུང་དྲག་རྒོལ་བྱེད་ཡ་དེ་གི་ཐོག་ནས་བཤད་ཡ་ན་འགྲོ་བ་མི་གི་ད་ཅི་ཟེར་གི་རེད་གོ། གཞི་རྩའི་གི་ཐོབ་ཐང་དེ་ཚོ་ལ་རྡོག་རོལ་གཏོང་ནས་དེ་འདྲ་བྱེད་བསྡད་པ་ཅིག་ད་ཏན་ཏན་ཅིག་ཆགས་ཡོང་གི་ཡོད་རེད་བ། དེ་འདྲ་ཙམ་པ་ད་དེ་འདྲ་ཅིག་གི་ཐོག་ནས་ནི་ཅིག་ཁོ་ཕྱོགས་གཅིག་ལ་ལངས་དགོས་ཡ་དེ་གནད་འགག་འདྲ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་མིང་དེ་འདྲ་ཡོད་པ་རེད་མ་གཏོགས་པའི་གི་ད་ལྟ་བར་དུ་དེ་འདྲ་བྱས་ནས་ལངས་ཐུབ་ཀྱི་ཡོད་མ་རེད། གང་རེད་ཟེར་ན་ཨ་ནི་ར་ཤི་ཡ་དང་རྒྱ་གར་གཉིས་ཀྱི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་ཧ་ལས་པ་གི་ཅིག་འབྲེལ་བ་བཟང་པོ་ཡོད་བསྡད་པ་དེ་འདྲ་ཅིག་མི་རེད། དེ་ད་ལྟ་ཡིན་ན་འབྲེལ་བ་དེ་འདྲ་ཡོད་བསྡད་དུས་ཨ་ནི་ད་ལངས་ཐུབ་ཀྱི་ཡོད་མ་རེད། དེ་རྒྱུ་མཚན་གྱིས་ཆགས་ཀྱི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ད་རྒྱ་ནག་གི་དེ་འདྲ་གི་ཤུགས་ཆེན་པོ་ཅིག་ར་ཤི་ཡ་གི་ད་རང་བྱུང་གི་རྡོ་སྣུམ་དེ་ཚོ་ནང་འདྲེན་བྱེད་ཡོང་དུས། དེ་གི་རང་བཞིན་གྱིས་ནི་ར་ཤི་ཡ་གི་དཔལ་འབྱོར་གྱི་སྟོབས་ཤུགས་དེ་ཆེ་རུ་འགྲོ་བ་དང་། དཔལ་འབྱོར་གྱི་སྟོབས་ཤུགས་དེ་ཆེ་རུ་འགྲོ་བ་སོང་ན། ད་དེང་སང་དཔལ་འབྱོར་ལབ་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་པ། གང་ལྟར་དཔལ་འབྱོར་གལ་ཆེན་པོ་རེད་མ་རེད་ལབ་ལབ་ན་མ་ལབ་ན་དེ་མ་ཡོད་ཐུ་མེད་སོགས་དང་འདྲ་ཅིག་རེད། དེང་སང་གི་སྤྱི་ཚོགས་འདི་ནང་ལོགས་རེད། ཨ་ནི་དམིགས་བསལ་གྱི་ལས་དོན་ཆེན་པོ་ཅིག་སྒྲུབ་དགོས་ཡོད་ན། དམིགས་བསལ་གྱི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གི་བྱ་བ་སྒྲུབ་དགོས་ཡོད་ན། དཔལ་འབྱོར་ལབ་ཡ་དེ་ད་ཅིག་མེད་དུ་མི་རུང་བ་སོགས་དང་འདྲ་ཅིག་ཆགས་བསྡད་པའི་གི་གནས་སྟངས་རེད་པ། དེང་སང་གི་སྤྱི་ཚོགས་དེ་འདི་ཙམ་པ་ནི་ད་དཔལ་འབྱོར་དེ་འཕེལ་རྒྱས་སོང་བ་ཡིན་ན། དེའི་ཟིག་གི་མི་རིགས་དང་རྒྱལ་ཁབ་དེ་ད་སྟོབས་ཤུགས་ཅན་ཆགས་འགྲོ་ཡ་གི་དེ་འདྲ་གི་གནས་སྟངས་སླེབས་ཡོང་གི་ཡོད་རེད། དེ་འདི་ཙམ་པ་ནི་རྒྱ་མི་གི་དེ་འདྲ་གི་བརྒྱ་ཆ་60་ལྷག་ཙམ་གྱི་ནང་འདྲེན་བྱས་ཡོད་དུས། དེ་ལ་དཔག་པའི་གི་ར་ཤི་ཡ་གི་དཔལ་འབྱོར་གི་སྟོབས་ཤུགས་དེ་ད་འཕར་འགྲོ་གི་ཡོད་རེད་ཡ། ཆེ་རུ་འགྲོ་གི་ཡོད་རེད། དེ་གཅིག་རེད། དེ་འདི་ཙམ་པ་ནི་ད་དེ་རྒྱ་ནག་གི་ཨ་ནི་ར་ཤི་ཡ་ལ་སྐུལ་འདེད་ཟེར་ན་མི་འདུག་ར་ཤི་ཡ་ལ་ཅིག་རྒྱབ་སྐྱོར་གི་རྣམ་པ་ཤུགས་ཆེན་པོ་ཅིག་ཡོད་པ་དེ། དེའི་སྒང་ནས་ཆེད་དུ་དཔྱད་བརྗོད་བྱེད་མཁན་འཛམ་གླིང་དཔྱད་བརྗོད་པ་ཟེར་གི་རེད་པ། Global Analyst དེ་ཚོ་གིས་བཤད་ཡོང་གི་ཡོད་རེད། དེ་འདི་ཙམ་པ་ད་ད་ལྟ་བར་དུ་ཙམ་གྱི་གི་ཐོན་ཡོད་མ་རེད། རྒྱ་ནག་གི་དེ་འདྲ་བྱས་ནས་ཨ་ནི་དེ་ལ་ད་ལྟ་ཁོ་མཉམ་འབྲེལ་རྒྱལ་ཚོགས་གཙོས་སྟོབས་ཆེན་གྱི་རྒྱལ་ཁབ་ཨ་རི་རེད། དེ་ནི་ཡུ་རོབ་མཐུན་ཚོགས་རེད། ད་དེ་ཚོ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་མང་པོ་གི་ཅིག་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་ཀྱི་ད་ཁྲིམས་ཆད་ཟེར་ན་མི་འདུག་དེ་འདྲའི་ར་ཤི་ཡ་ལ་ཤུགས་ཆེན་པོ་ཅིག་གཏོང་གི་ཡོད་རེད་བ། དེ་གཏོང་བ་མ་ཟད་ནི་དེ་དང་འབྲེལ་བའི་གི་ར་ཤི་ཡ་ལ་རྒྱབ་རྩ་བྱེད་མཁན་ཡིན་ན་དེ་ལ་ཉེས་པ་ཕོག་གི་རེད་ཟེར་ཡ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གི་རྒྱ་ནག་གི་བྱེད་སྟངས་དེ་ཚོ་ཡིན་ན་ཨ་ནི་ཅིག་ཁོ་མངོན་གསལ་དོད་པོ་ཐོག་ནས་ཟེར་ན་རེད། ད་དེ་འདྲ་གི་ཐོག་ནས་ར་ཤི་ཡ་ལ་ཅིག་དཔལ་འབྱོར་གི་ཐོག་ནས་རྒྱབ་རྩ་ཤུགས་ཆེན་པོ་བྱེད་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ནི་དེ་འདྲ་ཅིག་ཆགས་ཡོང་དུས་དེ་ནི་སྟོབས་ཆེན་རྒྱལ་ཁབ་དེ་ཚོ་གི་ད་རྒྱ་ནག་ལ་ག་འདྲ་ཟེར་ནས་ལྟ་སྟངས་ཅིག་ཡོད་རེད། ཨ་ནི་རྒྱ་ནག་ལ་ད་རྒྱལ་སྤྱི་གི་ཁྲིམས་ཆད་གཏོང་གི་རེད་མ་རེད་ཟེར་ཡ། དེའི་གི་ཐོག་ལ་གནས་སྟངས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ཤེས་པའི་ཆ་ནས་བཤད་རྒྱུ་ཡིན་ན་ཁོ་རྒྱ་ནག་དེ་རྒྱ་ནག་གི་ད་ལྟ་གི་གྲངས་ཉུང་མི་རིགས་ལ་བྱེད་སྟངས། དཔེར་ན་ང་ཚོ་གཙོ་བོ་དེ་བོད་པ་རེད། དེ་ནི་ཡུ་གུར་རེད། ད་དེ་མ་ཡིན་པ་གི་ནི་གྲངས་ཉུང་མི་རིགས་མང་པོ་ཡོད་རེད་བ། དེ་ཚོ་ལ་ཅིག་གཞི་རྩའི་གི་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ནས་བཤད་རྒྱུ་ན་རེད། གཞན་པ་གི་གསར་འགོད་གསལ་བསྒྲགས་ཟེར་གསར་འགྱུར་བརྒྱུད་ལམ་ཟེར་ན་རེད། ད་དེ་མ་ཡིན་པ་གི་གཞན་པ་གི་ཅིག་གནད་དོན་ག་འདྲ་འདྲ་ཅིག་རེད་ད། གནད་དོན་ག་འདྲ་འདྲ་ཅིག་ཡིན་ན་ད་དེ་ཚོ་དེ་ཧ་ལས་པ་གི་ཅིག་ད་ཛ་དྲག་པོ་ཟེར་ན་མི་འདུག་ཧ་ལས་པ་གི་ཐབས་སྐྱོ་བོ་གི་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་ཚོ་གི་ཐོག་ལ་གཞི་བཞག་པ་ཡིན་ན་རྒྱ་ནག་ལ་ཅིག་ར་ཤི་ཡ་ལས་ལྷག་ཙམ་ཅིག་མིན་ན་ར་ཤི་ཡ་ནང་བཞིན་གི་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་གཏོང་དགོས་ངེས་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟ་བར་དུ་ལ་ཅིག་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ལྔ་ཡི་གཅིག་ཡིན་ཟེར་མཁན་དེ་ཚོ་ཅིག་ད་དེའི་སྒང་ལ་ཅིག་ག་ལོ་གར་དངོས་སུ་ལག་བསྟར་ཐུབ་ཀྱི་ཡོད་མ་རེད། ཅིག་ཁ་གི་རྫིག་པོ་མ་འདྲ་ཅིག་བཤད་དེ་རེད་མ་གཏོགས། ཡིན་ན་ཡང་ད་ད་རེས་རྒྱ་ནག་གི་མངོན་གསལ་དོད་པོ་གི་ཐོག་ནས་དེ་འདྲ་ར་ཤི་ཡ་གི་རང་བྱུང་གི་རྡོ་སྣུམ་དེ་ཚོ་ཁོང་ཚོ་ཚང་ནང་འདྲེན་བྱས་ནས་དེ་ནི་ཕར་ར་ཤི་ཡ་ལ་ཅིག་དཔལ་འབྱོར་གི་ཐོག་ནས་ད་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་བ། དེ་དངོས་ཡོད་གནས་སྟངས་རེད། དེ་འདི་ཙམ་པ་ད་དེ་གི་ཐོག་ལ་ནི་ག་རེ་བྱེད་ཀྱི་རེད་ད། སྟོབས་ཆེན་རྒྱལ་ཁབ་དེ་ཚོ་གི་ད་སྔོན་མ་གཅིག་བྱས་གཉིས་བྱས་ལབ་ཡོད་རེད་བ། ད་སྔོན་མ་ཡིན་ན་རྒྱ་ནག་དེ་ཐོ་ནང་ལ་ཡོད་རེད་ལབ་ཡོད་རེད། ཅིག་ར་ཤི་ཡ་ལ་ཅིག་རྒྱབ་སྐྱོར་བྱེད་ཡོད་པའི་གི་དོགས་པ་ཅིག་ཟ་ནས་དེ་ཐོ་ནང་ཡོད་ནས་ཅིག་རྒྱལ་སྤྱི་གི་ཁྲིམས་ཆད་གཏོང་ཡ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་སྐད་ཆ་ཅིག་ཡོད་རེད། ད་དེ་འདྲ་ཡོད་དུས་ད་མངོན་གསལ་དོད་པོ་ད་རེས་ཀྱི་རྒྱ་ནག་གི་དེ་འདྲ་ཅིག་བྱས་ཡོང་དུས་དེ་ནི་ད་དེ་ལ་ག་རེ་བྱེད་ཀྱི་རེད། དེ་ལ་ལག་བསྟར་ག་འདྲ་བྱེད་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། སྟོབས་ཆེན་རྒྱལ་ཁབ་དེ་ཚོ་གི་དེ་འདི་ཙམ་པ་ནི་དེའི་གི་ད་ རྒྱ་ནག་གིས་དེ་འདྲ་བྱས་པ་ལ་བརྟེན་ནས་དེ་གི་ཐོག་ལ་ཨ་ནི་ག་རེ་བྱེད་ཀྱི་རེད། དེ་གི་འགྱུར་བ་ག་རེ་འགྲོ་གི་རེད། གནས་སྟངས་ག་རེ་ཆགས་རེད་ཟེར་ཡ་ཅིག་ཡོད་རེད། དེ་ཏན་ཏན་ཨ་ནི་རྗེས་ཕྱོགས་ཀྱི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་བལྟ་བ་ཡིན་ན་འོང་རྒྱུ་ཅིག་ཡོད་རེད་དྲན་གྱི་འདུག་ཨ་ནི་ཅིག་དེ་འདྲའི་སྐབས་སུ་ཚང་མ་ང་ཚོ་མཉམ་དུ་ལྟ་ཐུབ་པ་ཡིན་ན་ཨ་ནི་ཏན་ཏན་གྱི་ཅི་ཟེར་གི་རེད་གོ། ཅིག་ང་ཚོ་སོ་སོ་ལ་རང་གཞན་སུ་འདྲ་ཅིག་ཡིན་ན་དེ་ལ་ཅིག་འཛམ་གླིང་གི་ནང་ལོགས་ཀྱི་ད་གནས་སྟངས་དམིགས་བསལ་གྱི་ད་རེས་ཀྱི་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ག་རེ་འགྲོ་ཡོད་མེད་དེ་ལོ་ཤས་ཀྱི་ཡོང་རྒྱུ་ཏན་ཏན་རེད་བསམ་གྱི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།